ང་ཚོ་མཐའ་གཅིག་ཏུ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མིའི་དགོས་ཡག་དེ་ཆགས་བསྡད་ཡོད་རེད། ཤེས་སོང་ཨ། རྒྱ་མི་མཁྲེགས་པོ་བྱེད་མཁན་དེ་ཡིན་དུས་བོད་པ་རྡུང་རྡེག་བཏང་དགོས་རེད། བོད་པ་འཇམ་པོ་བྱས་ན་ཕན་གྱི་མ་རེད། བོད་པ་ལ་ཡ་ཌའི་ལོག་བྱས་ན་ཕན་གྱི་མ་རེད། ད་བོད་པ་དཔེ་ཐག་ཉེས་རྡུང་བཏང་དགོས་རེད་ཟེར་ནས་བཤད་བསྡད་མཁན་དེ་ཡིན་དུས་གང་ལྟར་ང་ཚོས་རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་ཀུན་གསལ་རེད་པ། རྒྱ་རིགས་དཔོན་རིགས་ཚོས་རྒྱ་མི་དཔོན་རིགས་ཚོས་ཤེས་ཀྱི་ཡོད་རེད་དེ། ཡིན་ནའི་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་བཤད་དགོས་ཡ་དེ། ཁ་བྲལ་བ་ཡིན་ན་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཨེ་ནི་སྲིད་བྱུས་ཅིག་ཡོང་ཐུབ་རེད་པ། ཁ་བྲལ་བ་མེད་ན་རྡུང་རྡེག་ཚ་ནན་གཏོང་ཡ་དེ་ཡོང་གི་མ་རེད་པ། ལབ་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཁོང་ཚོ་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཁོ་ཚོ་ཡིད་ཆེས་བྱས་བྱས་འགྲོ་བསྡད་དུས་ཙང་ནས་ད་ཁ་བྲལ་བ་རེད་ཟེར་ལབ་ན་ཨེ་ནི་སྲིད་བྱུས་དེ་མཐུན་གྱི་ཡོད་རེད་པ། བྱས་ཙང་ང་ཚོས་དེ་ཁ་བྲལ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཁོ་ཚོ་དགོས་ཡ་དེ་རེད་འདུག་ག་ཤེས་སོང་ང་། དེ་གཅིག Any sense? What do you think? ག་གཟབ་གཟབ་བསམ་བཏང་དགོས་ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཕ་གིའི་དགོས་ཡ་དེ་རྒྱ་མི་མཁྲེགས་པོ་བྱེད་མཁན་དེ་དེ་དགོས་ཡ་ཅིག་ང་ཚོས་དེ་འདྲ་སྒྲུབ་ཀྱི་བསྡད་ན་ད་དེ་ཕྱོགས་གཅིག་ནས་པའི་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ལས་འགོག་རྐྱེན་ཆགས་ཡོང་གི་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་ནང་གི་ད་དངོས་གནས་དྲང་གནས་པའི་འུ་ཐུག་ཐབས་ཟད་ཕྱིན་ད་བསྡད་བསྡད་མཁན་དེའི་དེ་ད་དུང་མུ་མཐུད་ནས་དྲག་གནོན་ཤུགས་ཆེར་འགྲོ་ཡ་ཅིག་མུ་མཐུད་བསྡད་ཡ་ཕྱིན་པ་ཡིན་ན་དཔེ་ཐབས་སྐྱོ་བོ་རེད། ང་ཚོས་ད་རང་དབང་ལུང་པའི་ནང་ལ་སྐད་ད་རྒྱབ་ཆོག་རེད། སྐད་རྒྱབ་ཆོག་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་དེ་རྒྱ་མིས་འདུག་སེ་འཇུས་བསྡད་ཡོད་རེད་ད། རེད་པ། ད་བོད་ནང་ལ་ཅིག་སྐད་འབོད་བྱས་འདི་བྱས་ཡོང་དུས་ཙང་ནས་ག་རེ་ག་རེ་ཡོང་གི་འདུག་ཟེར་ན་རྒྱ་མི་མི་མང་རུ་འགྲོ་གི། བདེ་སྲུང་ལས་ཀ་བྱེད་མཁན་མང་རུ་འགྲོ་གི། བོད་པ་བརླག་འགྲོ་མཁན་དེ་མང་རུ་འགྲོ་གི། བོད་པ་འཇུས་བྱས་པ་མང་རུ་འགྲོ་གི། ཁག་པོ་ཆགས་འདུག་ང་ཚོའི་ཕྱི་ལོགས་ལ་ང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད། ང་ཚོས་ད་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡོད་མ་རེད་པ། ང་ཚོས་དེ་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡོད་མ་རེད་དེ། ཚིག་པ་ང་ཚོ་དེའི་ཕྱི་ལོགས་ལ་ཡོད་མཁན་ཚོ་ཟས། སྡུག་པོ་བཏང་ས་དེ་བོད་ནང་གི་རྒྱ་ཆེ་མང་ཚོགས་སྡུག་པོ་བཏང་འདུག་ག་རེད་པ། ད་བར་སྐབས་དཔེར་ན་ཅིག་སོ་སོ་རང་ལུས་མེར་སྲེག་གཏོང་ཡ་ཟེར་མཁན་དེ་འུ་ཐུག་ནས་འུ་ཐུག་ཐབས་ཟད་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྨྱོན་པ་ནི་མ་རེད། དེ་རབ་གསལ་ནི་མ་རེད། ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ད་དེ་འདྲ་བྱེད་དགོས་རེད། དེ་ཙང་ད་ང་ཚོས་དེ་གཟབ་གཟབ་བྱས་ནས་བསམ་བློ་ཞིག་བཏང་ན་མ་གཏོགས། ཅིག་ཨི་མོ་ཤིན་བྱས་ནས་ད་ང་ཚོ་རང་བཙན་དགོས་ཟེར་ཨི་མོ་ཤིན་བྱས་ནས་ཕྱིན་པ་ཡིན་ན་ད་དེ་དགེ་སྐྱོན་ག་འདྲ་ཆགས་ཀྱི་འདུག་ག་བསམ་བློ་ཡག་པོ་བཏང་ན་མ་གཏོགས། ཅིག་ཧ་བེ་ཧ་བེ་བྱས་ནས་སྐད་རྒྱག་རྒྱུ་ཡོད་མ་རེད་ད། ད་ང་ཚོའི་དུས་ཚོད་འདི་དངོས་གནས་དྲང་གནས་ད་བོད་མི་རིགས་འཆི་དང་གསོན་སྒང་སླེབས་བསྡད་ཡོད་རེད་པ། རེད་པ། ཚེ་དེ་འདྲ་ཞིག་གི་ད་དུས་ཚོད་ཛ་དྲག་ཡོད་པའི་ཁ་ཐུག་དེ་ད་ང་ཚོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དོན་དག་དམིགས་ཕུག་པ་ཅིག་ད་བསམ་བློ་བཏང་དེ་གལ་ཆེན་པོ་རེད་མ་གཏོགས་ཅིག་སྐད་ལོག་རྟོག་པ་གང་རྒྱབ་བྱས་བྱས་ན་ད་དེ། ར་སྤུ་ར་ཡིས་འཇིག་པ་ཟེར་ནས་དཔེ་བརྗོད་རེད། ར་ཡི་སྤུ་དེ་གཞུག་གུ་དེ་བཟོས་བྱས་ཁོ་ཚོ་གུར་ཐོག་བཟོས་བྱས་ར་རང་གི་འཇིམ་པར་ཟེར་ཡ་ཆགས་ཀྱི་ཡོད་རེད་ཟེར། ང་ཚོས་ཞིབ་ཞིབ་ཞིག་དངོས་ཡོད་གནས་ཚུལ་མ་རན་པ་དེ་འདྲས་ཀྱི་ཐག་ས་རྒྱབ་དྲགས་ན་གཞུག་གུ་དེ་གྱོང་ང་རང་ཚོ་རག་གི་རེད། ད་གཟབ་གཟབ་བྱས་ན་མ་གཏོགས་ཤེས་སོང་ང་། དེ་གཟབ་གཟབ་ཞིག་གལ་སྲིད་ང་ཕ་གི་རྒྱ་གར་དུ་བ་ངས་གུར་བ་དེ་དངོས་ཡོད་གནས་ཚུལ་དུ་ད་མ་ལབ་ཀ་མེད་རེད། རེད་པ། ད་དེ་དོན་དག་རྩ་དེ་རྩ་དོན་སྒང་ཐུག་ཡོང་འདུག་བོད་ནང་གི་མི་དེ་ཡིན་དུས་དཀའ་ངལ་དེ་འདྲ་ཞིག་འཕྲད་ཡོང་དུས་ཙང་ནས་ང་ཚོ་ཁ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 ་བསྡད་འགྲིག་མ་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དེ་བཞིན་རང་དབང་ལུང་པའི་ནང་ལ་ཡ་ཁྱེད་རང་ཚོ་རང་དབང་ག་རང་དབང་ཡོད་རེད། ག་ཡིན་ནས་བྱེད་ཆོག་གི་རེད། སྐད་ཆ་ག་ཡིན་ནས་བཤད་ཆོག་གི་རེད། དེ་འདི་ཡི་ཕན་གནོད་ག་རེ་བྱེད་ཀྱི་འདུག་བ། འདི་བསམ་བློ་བཏང་ནས་དཔེ་གལ་ཆེན་པོ་རེད། དེ་ངས་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་།